པད་མ་རྡོ་རྗེ་ལགས། པ་སངས་དབྱངས་སྐྱིད་ལགས། ལས་རིམ་གཟིགས་མཁན་རྣམས་དགོང་དྲོ་བདེ་ལེགས། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་1959འི་3 པའི་10ཉིན་བོད་མི་མང་གིས་སྒེར་ལངས་ངོ་རྒོལ་ཆེན་པོ་བྱུང་སྟེ་ལོ་50འཁོར་གྱི་ཡོད་པས། འཛམ་གླིང་གི་ས་ཕྱོགས་གང་སར་གཟའ་འཁོར་འདིའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་རྔམ་སྟོན་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ། དེ་བཞིན་རང་རང་གི་གཞུང་ཁག་ནས་བོད་དོན་ཐོག་སྲ་བརྟན་གྱི་རྒྱབ་རྟེན་ཡོང་བར་ལས་འགུལ་མང་དག་སྤེལ་གནང་སོང་། ཞིབ་ཕྲ་པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཀྱིས་ཀུན་གླེང་ལས་རིམ་ནང་ངོ་སྤྲོད་དང་གྲོས་གླེང་གནང་གི་རེད། རྒྱ་ནག་གིས་བོད་ནང་གསར་འགོད་རང་དབང་བཏང་བར་ད་དུང་ཡིན་ནའི་དོ་དམ་འབྱོར་ཡོད་པའི་རྐྱེན་གྱིས་བོད་ནང་ནས་གནས་ཚུལ་གསལ་པོ་ཤེས་རྟོགས་བྱུང་བར་ཁག་པོ་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་ཉིན་མོ་གོང་ས་མཆོག་གིས་བསྩལ་བའི་གསུང་བཤད་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་སོགས་སྙན་སྒྲོན་ཞུ་ཡ་ཡོད། ལོ་ངོ་50འཁོར་བའི་འདི་ལོའི་བོད་མིའི་གསུམ་བཅུའི་དུས་དྲན་སྐབས། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དང་གསུང་འཕྲིན། དེ་བཞིན་བོད་མིའི་ལས་འགུལ་ཁག་གི་གནས་ཚུལ་བཀོད་པར་གསར་འགོད་པ་ཧ་ཅང་མང་པོ་ས་གནས་དེར་བཅར་ཡོད་པ་རེད་འདུག་གོང་ས་མཆོག་གི་གསུང་བཤད་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། བོད་ལ་རྒྱ་ནག་གིས་ཡོངས་སུ་དབང་བསྒྱུར་བྱས་ཏེ་མི་ལོ་50འཁོར་བའི་གལ་ཆེའི་དུས་དྲན་དེར། བཞུགས་སྒར་རྡ་རམ་ས་ལར་མི་མང་ཁྲི་ཕྲག་མང་པོ་འདུ་འཛོམས་ཀྱིས་དྲན་གསོ་བྱས་འདུག་འདུ་འཛོམས་དེའི་སར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་དབུས་པའི་མཛད་གཙོ་རྣམ་པ་དང་། ཕྱི་རྒྱལ་གྱི་སྐུ་མགྲོན་སོགས་མི་སྣ་མང་པོ་ཞིག་ཕེབས་ཡོད་འདུག་རེད། དངོས་སུ་མཐོང་བསྡད་ཡ་དེ་གནས་ཚུལ་གསར་པ་ཅིག་ག་ཡོད་ཟེར་བ་ཡིན་ན། གསར་འགྱུར་སྤེལ་མཁན་གྱི་མི་ཌི་ཡ་གི་མི་མང་པོ་ཞེ་པོ་ཅིག་དེ་འདྲ་སླེབས་ཡོད་རེད། དེ་ག་རེ་རྟགས་བསྟན་གྱི་ཡོད་ཟེར་བ་ཡིན་ན། ང་ཚོ་བོད་དོན་རང་བཞིན་གྱི་ད་ཁོ་བདེན་པའི་གནས་ཚུལ་ཞིག་ཡིན་དུས་ཙང་ནས། ཅིག་མིའི་གཤིས་ཀ་ལ་བདེན་པ་ཟེར་ཡ་དེ་དགའ་པོ་བྱེད་ཡ་ཅིག་ཨ་ནི་སྟོབས་ཤུགས་ཆེ་གི་སྟོབས་ཤུགས་ཆུང་བ་ལ་ཡ་དབང་ཡོད་བཤད་ཟེར་མཁན་དེ་མ་དྲང་ཅིག་ལ་ཡ་ལྟ་བསྡད་ཡ་ཅིག་རང་བཞིན་གྱི་ད་ཁོ་མིའི་ལྷན་སྐྱེས་ཅིག་རེད་འདུག་བ་ད། ཡང་གོང་ས་མཆོག་གིས་རྒྱ་ནག་གཞུང་ལ་ཡིད་ཆེས་དང་རེ་བ་ཆེས་ཁ་རུ་འགྲོ་གི་ཡོད་ན་ཡང་། རྒྱ་མི་རིགས་དང་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་དེར་གཡོ་བ་མེད་ཅེས་བཀའ་སློབ་སྩལ་འདུག་པ་སྟེ། ད་ན་ནིང་རེད། ད་ཟླ་བ་3པའི་དོན་རྐྱེན་བྱུང་ཚར་བའི་རྗེས་ལ་ཡ་ངས་ཤེས་ཚོད་བྱས་ན། རྒྱ་རིགས་ནང་ནས་རྩོམ་པ་པོ་སྙན་གྲགས་ཡོད་པ་དེ་འདྲ་མང་པོ་ཅིག་གིས་རྩོམ་ཡིག་བྲིས་བཞག་པ་ཧ་ལམ་ད་300སྐོར་ཅིག་ཐོན་ཡོད་རེད། དེའི་ཚང་མ་ལོག་གི་བོད་དོན་ཐོག་ལ་ཡ་ཤ་ཚ་སེམས་ཁུར། རྒྱབ་སྐྱོར་ཡོད་བསྡད་པ་ཅིག་ཐོན་ཡོང་འདུག་བ། ཡང་ད་རེས་ཀྱི་གསུམ་བཅུའི་དུས་ཆེན་དེའི་སྐབས་སུ་བོད་དོན་ལ་དོ་སྣང་བྱེད་མཁན་གྱི་རྒྱ་མིའི་སྐུ་ཚབ་ཚོགས་པ་ཞིག་ཡང་རྡ་རམ་ས་ལར་ཆེད་བཅར་བྱས་ཡོད་འདུག་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཚོར་དམིགས་བསལ་གྱི་དགའ་བསུ་ཞུས་གནང་འདུག་རྒྱ་རིགས་ནང་ནས་དངོས་གནས་ཅིག་ད་བོད་ཀྱི་དོན་དག་དེ་བདེན་པའི་གནས་ཚུལ་ཡིན་པ་ཅིག་དང་། ང་ཚོས་ད་དཀའ་ངལ་སེལ་ཐབས་དེ། གཉིས་སྨན། གཅིག་རྒྱལ་གཅིག་ཕམ་ཟེར་ཡ་མེད་པ། གཉིས་སྨན་གྱི་ཐོག་ནས་རྒྱ་ཆེ་ས་དང་གུ་ཡངས་ས་ནས་བསམ་བློ་གཏོང་གི་ཡོད་བསྡད་པ་ཅིག་མཐོང་། ངོས་འཛིན་བྱས། འདི་འདྲས་ཀྱི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ད་ད་རེས་དེ་མཚོན་བྱེད་གཅིག་ལ་ང་ཚོ་གསུམ་བཅུའི་དུས་ཆེན་གྱི་ད་སྐུ་མགྲོན་དམིགས་བསལ་ཅན་ཅིག་རྒྱ་རིགས་རང་དབང་ལ་དགའ་པོ་བྱེད་མཁན། རང་དབང་གི་དོན་དག་ལ་འཐབ་རྩོད་བྱེད་མཁན། དེ་དང་ཆབས་ཅིག་བོད་ཀྱི་རང་དབང་གི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་གདུང་སེམས་མཉམ་སྐྱེ། ཅིག་ཁུར་མཉམ་ལེན་ལ་སོགས་པ་རེད། ད་དེ་འདྲ་བྱེད་མཁན་གྱི་ཁོ་ཚོ་ཚོགས་ཁག་ཅིག་དེར་དེ་འདྲ་ཆེད་མངགས་ཕེབས་པ་རེད། ས་ཁྱེད་རང་ཚོ་ཡར་བཞེངས་ཤིག་ད། འདུ་འཛོམས་དེའི་སར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཀྱང་གལ་ཆེའི་བཀའ་སློབ་གནང་འདུག། ལོ་50འཁོར་བའི་འདི་ལོའི་གསུམ་བཅུའི་དུས་དྲན་སྐབས་ཡུ་རོབ་དང་ཨ་རི་སོགས་ཀྱི་གྲོས་ཚོགས་ནང་བོད་ནང་སྡུག་སྦྱོང་མནར་གཅོད་དང་དམ་དྲག་མཇུག་སྒྲིལ་དགོས་པ་སོགས་ཀྱི་གྲོས་ཆོད་བཞག་གནང་ཡོད་པའི་ཁར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གསུམ་བཅུའི་དུས་དྲན་ཉིན་མོ་བོད་ཐོག་སྤྱི་བསྒྲགས་ཤིག་སྤེལ་གནང་འདུག། རྒྱ་ནག་གཞུང་གིས་དེ་ལ་ངོ་རྒོལ་ཤུགས་ཆེ་གནང་ཡོད་པ་སོགས་ཀྱི་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདས་པའི་གཟའ་མིག་དམར་རམ་སྤྱི་ཟླ་3པའི་ཚེས་10སྟེ། བོད་ས་ཡོངས་རྫོགས་རྒྱ་ནག་གིས་དབང་བསྒྱུར་བྱས་ནས་མི་ལོ་50ཧྲིལ་པོར་འཁོར་བའི་ཉིན་མོ་དེར། དམིགས་བསལ་གྱི་གསལ་བསྒྲགས་ཤིག་སྤེལ་རྒྱུ་ཡིན་སྐོར་དེའི་ཉིན་གྱི་གསར་འགོད་ལྷན་ཚོགས་དངོས་གཞི་འགོ་འཛུགས་བྱེད་པའི་ཐོག་མར་གསལ་བསྒྲགས་གནང་བ་བཞིན། Later today, the Secretary will be issuing a statement on the 50th anniversary of the uprising in Tibet. སྤྱི་བསྒྲགས་དེའི་ནང་ཨ་མི་རི་ཀས་བོད་ས་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་སེམས་འཚབ་ཧ་ཅང་ཆེན་པོ་གནང་གི་ཡོད་པ་དང་། གནད་དོན་དེ་ཚོའི་ཐད་ཀྱི་ཞིབ་ཕྲའི་གནས་ཚུལ་ཁག་ཉེ་ཆར་རང་འདོན་སྤེལ་བྱས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་གི་ལོ་འཁོར་སྙན་ཐོའི་ནང་བཀོད་ཡོད་ཅེས་དང་། རྒྱ་ནག་ནས་བོད་ཀྱི་ཆོས་དང་རིག་གཞུང་དང་མི་དམངས་ཀྱི་འཚོ་རྟེན་བཅས་པར་གནོད་གཞི་མི་འབྱུང་བའི་ཆེད། ད་བར་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་ཅེས་སྐུལ་མ་གནང་བ་དང་འབྲེལ། བོད་ཀྱི་དཀའ་རྙོག་དེ་བཞིན་ཏཱ་ལའི་བླ་མ་མཆོག་གི་རླབས་ཆེའི་དགོངས་གཞི་ལྟར་དོན་དམ་གྱི་གྲོས་མོལ་བྱས་པའི་ཐོག་ནས་སེལ་ཐུབ་རྒྱུ་ཡིན་པར་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ཅེས་སོགས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡི་ཆབ་སྲིད་འཛིན་སྐྱོང་ཁང་གིས་ཀྱང་ད་ལོའི་གསུམ་དུས་ཉིན་རྒྱ་ནག་གིས་བོད་མིའི་ཐོག་སྤེལ་དང་སྤེལ་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་ལྟར། གཟའ་ལྷག་པའི་ཉིན་རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀར་སྐྱོན་བརྗོད་བྱས་ཏེ། ཨ་མི་རི་ཀ་ནས་བོད་དོན་བེད་སྤྱོད་བྱས་པའི་ཐོག་ནས་རྒྱ་ནག་གི་ནང་སྲིད་གནད་དོན་ལ་ཐེ་བྱུས་བྱེད་ཀྱི་འདུག་ཅེས་ཁ་རྡུང་བཏང་ཡོད་པ་རེད། ཡང་ད་རེས་རྒྱ་ནག་གིས་ཨ་མི་རི་ཀར་བོད་ཀྱི་ཐོག་སྐྱོན་བརྗོད་དྲག་པོ་བྱེད་པའི་དུས་འདི་ནི། རྒྱ་ནག་གི་ཕྱི་སྲིད་བློན་པོ་དབྱང་ཅཱ་ཞུས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་འབྱོར་བ་དང་དུས་མཚུངས་ཡིན་པ་མ་ཟད། གཟའ་ལྷག་པའི་ཉིན་ཁོང་དང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁིན་ཊོན་གཉིས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་མཇལ་འཕྲད་བྱུང་ཡོད་པ་དང་། ཡང་དེའི་སྐབས་སུའང་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། Shame on Yang! Shame on Yang! 1959གསུམ་པའི་10ཉིན་གཉིས་ཀྱི་རྗེས་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམ་པས་རང་དབང་སྒེར་ལངས་ཀྱི་ལས་འགུལ་ནང་ཕྱར་གྲུ་མཉམ་འདེགས་ཀྱི་འོས་འགན་བཞེས་གནང་གི་ཡོད་པ་མིག་སྔར་བཏོན་གནང་ཡོད་པ་དང་། ཉིན་མོ་དེའི་དུས་དྲན་དང་བོད་ཀྱི་བུད་མེད་རྣམས་ལ་ཡི་རངས་གུས་འདུད་ཞུ་བར་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་རྒྱ་ཆེན་པོ་ཞིག་རེས་གཟའ་ལྷག་པའི་ཉིན་སྤེལ་གནང་འདུག། བོད་རང་བཙན་ཡིན། རྒྱ་མི་བོད་ནས་ཕྱིར་ལོག་བྱེད་དགོས་ཞེས་པ་སོགས་ཀྱི་སྐད་འབོད་དང་གཏམ་བཤད་ཀྱིས་59འི་སྤྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སའི་འདུ་ཁང་གང་སར་ལྷང་ངེར་ཁེངས་ཏེ། སྐུ་སྲུང་དམག་སྒར་དང་བོད་དམག་ཡོད་མུས་ཐོག་མི་མང་གི་སྲུང་བྱ་བཙུགས་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཡོངས་རྫོགས་བཙན་འཛུལ་བྱས་པར་བོད་མི་མང་གིས་སྒེར་ལངས་ངོ་རྒོལ་བྱུང་སྐབས། ཉིན་གཉིས་ཀྱི་རྗེས་རྩེ་པོ་ཏཱ་ལའི་ཞོལ་གཞུང་སྒོའི་མདུན་ལམ་གྱི་འབྲས་བུ་གླིང་གཡུལ་ཁའི་སྒང་ལ་བཀོད་འདོམས་སྒྲིག་འཛུགས་མེད་པར་བོད་ཀྱི་བུད་མེད་ཚོགས་པ་འཚོགས་ཤིང་། རྒྱ་མི་བོད་ནས་ཕྱིར་ལོག་བྱེད་དགོས་པའི་རྔམ་སྟོན་ཁྲོམ་སྐོར་དང་བསང་གསོལ་དར་འཛུགས། ཞབས་རིམ་སྒྲུབ་རྒྱུ་སོགས་ཀྱི་གནང་སྒོ་སྤེལ་གནང་ཡོད་འདུག། བུད་མེད་ཚོགས་པའི་འཐུས་མིར་ཀུན་བདེ་གླིང་གི་དཔའ་མོ་ཀུན་བཟང་ལགས་དང་པད་མ་སྒྲོལ་དཀར་ལགས་སོགས་འདེམས་བསྐོས་བྱུང་བ་རྣམ་པས་སྣེ་ཁྲིད་དེ། ལྷ་སར་བཅའ་སྡོད་རྒྱ་གར་དང་བལ་ཡུལ། འབྲུག་པ་སོགས་ཀྱི་སྐུ་ཚབ་ལས་ཁུངས་སུ་བསྐྱོད་གནང་སྟེ། རྒྱ་མིའི་བཙན་ཤེད་དང་མིག་སྔར་ཟིང་ཆའི་ཡོང་རྐྱེན་སོགས་ཀྱི་ཐོག་བར་དཔང་ཡོང་བ་དང་། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཡོང་བའི་རེ་འབོད་གནང་ཡོད་པ་དང་། ལོ་50འི་རྗེས་ཁོང་རྣམ་པའི་མཛད་རྗེས་ལ་ཡི་རངས་དང་གུས་འདུད་སྲུང་བརྩི་མ་ཟད། ཕྱག་རྗེས་རྒྱུན་འཁྱོངས་ཏེ་རེ་འདུན་འགྲུབ་པར། ད་ཆ་བཙན་བྱོལ་དུ་ཡོད་པའི་དབུས་བོད་ཀྱི་བུད་མེད་ཚོགས་པས་ད་ལོའི་གསུམ་པའི་12ཉིན་བཞུགས་སྒར་རྡ་རམ་ས་ལར་ལས་འགུལ་རྒྱ་ཆེན་པོ་ཞིག་དབུ་འཛུགས་གནང་འདུག། མཛད་སྒོའི་སྐབས་སྐབས་བརྒྱད་པའི་བུད་མེད་རྒྱུན་ལས་ཀྱི་ཚོགས་གཙོ་བུ་མོ་ཚེ་རིང་ལགས་ཀྱིས་བཀའ་དྲིན་རྗེས་དྲན་གནང་འདུག། བོད་མི་ཡོད་དོ་ཅོག་གིས་སོ་སོ་གི་མི་རིགས་ལ་ཞེན་ཁོག་དང་རྒྱལ་ཁབ་ལ་ཡང་རྒྱལ་ཞེན་ཡོད་མཁན་ཚང་མས་ཀྱིས་སྐབས་དེ་དུས་ཀྱི་བློས་བཏང་གནང་མཁན་བུད་མེད་ཚང་མ་ལ་ཡང་བརྩི་བཀུར་ཞུ་ཡ་ཅིག་དང་བཀའ་དྲིན་རྗེས་དྲན་ཞུ་ཡ་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། བྱས་ཙང་འདི་ཞུ་ཡའི་ཆེད་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ལོ་ལྟར་དེ་རིང་གི་ཉིན་མོ་དེ་ང་ཚོ་བོད་ཀྱི་བུད་མེད་ཀྱི་སྒེར་ལངས་སྲུང་བརྩི་དུ་ཞུ་བསྡད་ཡོད་རེད། རྗེས་དྲན་མཛད་སྒོའི་སྐབས་བོད་རང་བཙན་གྱི་འཐབ་རྩོད་ནང་ཞུགས་པའི་བུད་མེད་ཁག་གི་དཔེ་དེབ་དང་འདྲ་པར་གློག་བརྙན་སོགས་འགྲེམས་སྤེལ་ཞུས་གནང་འདུག། བོད་ཀྱི་བུད་མེད་རྣམ་པའི་མཛད་རྗེས་ཀྱི་རྗེས་དྲན་མཛད་སྒོའི་དངོས་གཞིའི་རྗེས་ས་གནས་ཀྱི་ཁྲིམས་ཁང་ས་ཚིགས་ཀ་ཅཱ་རི་བར་རྒྱ་ནག་གཞུང་གིས་བོད་ཐོག་བཙན་འཛུལ་དང་གཞིས་ལུས་བོད་མི་རྣམས་ལ་སྡུག་སྦྱོང་མནར་གཅོད་གཏོང་རྒྱུ་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་དང་སྦྲགས། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ཁག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གནང་འདུག། བུད་མེད་ལྷན་ཚོགས་ཀྱི་ཉམས་ཞིབ་དང་གསར་འགོད་འབྲེལ་མཐུད་པ་བསྟན་འཛིན་དཔལ་སྐྱིད་ལགས་ཀྱིས་མི་ལོ་50ཕྱིན་པའི་དུས་ཚོད་དེ་ཁོ་རང་གི་ཚོར་སྣང་བཀའ་འདྲི་ཞུས་པར་གསུངས་དོན། སྡུག་པོའི་ཚོར་སྣང་ད་ཨ་ཅང་ཅང་ཡིན་ནའི་དགའ་བོ་གི་ཚོར་སྣང་ཡང་མཉམ་དུ་སྐྱེ་གི་འདུག། ཨ་ནི་གཙོ་བོ་དེ་དགའ་བོ་ཚོར་སྣང་སྐྱེ་དགོས་ཡས་དེ་ད་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་དེང་དུས་ཀྱི་སློབ་སྦྱོང་གི་གོ་སྐབས་དང་ཨ་ནི་མཐོང་རྒྱ་ཐོས་རྒྱ་ཆེ་ཡ་དང་མང་པོ་ཅིག་བྱུང་ཡོད་རེད། ང་ཚོ་བཙན་བྱོལ་ནང་སླེབས་བྱས། ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་དེང་སང་འགན་ཡང་མང་པོ་ཞེ་པོ་ཅིག་འཁྱེར་གྱི་ཡོད་རེད། ད་མི་ཐོག་སྔོན་མ་གིས་གནང་དགོས་མང་པོ་ཅིག་གནང་ཚར་རེད། བློས་བཏང་བྱེད་དགོས་མང་པོ་བྱེད་ཚར་རེད། ད་འདི་འགན་འདི་ང་ཚོ་སྒང་ལ་ཡོད་དུས་གཞོན་སྐྱེས་མང་པོ་ཅིག་འགན་འཁྱེར་བ་མཐོང་དུས་ཨ་ནི་དགའ་བོ་གི་ཚོར་སྣང་ཤུགས་ཆེན་པོ་ཞིག་སྐྱེ་གི་འདུག། ཨ་ནི་ད་མ་འོངས་པ་ཨ་ནི་ད་ལྟ་འདི་རྒྱུན་འཁྱོངས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡོད། བོད་ཀྱི་བུད་མེད་ཀྱི་དུས་དྲན་འདིའི་སྐབས། རྒྱ་མིའི་རྩོམ་པ་པོ་ཀྲུའུ་རུའེ་སོགས་དམིགས་བསལ་སྐུ་མགྲོན་དུ་གདན་འདྲེན་ཞུས་པའི་ཐོག་ཞི་བདེའི་ལྷ་ཆ་སོགས་གློད་གནང་བ་མ་ཚད། 2009རྒྱལ་སྤྱིའི་བོད་ཀྱི་བུད་མེད་ལོར་སྲུང་བརྩི་ཞུས་ཏེ། པར་རིས་དང་དཔེ་དེབ། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་དང་འབྲེལ་བའི་གློག་བརྙན་ཁག་འགྲེམས་སྟོན་དང་འགྲེམས་སྤེལ་འཛམ་གླིང་གི་ཡུལ་གཞན་ཁག་གི་ས་གནས་བུད་མེད་ལྷན་ཚོགས་49ཙམ་ཡོད་ས་ཚང་མར་ཁྱབ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག།